འོ་ལགས་སོ། ད་དེ་ནས་ཁ་སང་ནས་ད་བཀའ་འདྲི་མང་པོ་ཅིག་གནང་འདུག་ད་དེ་ཚོ་དྲི་བ་དེ་ཚོ་ཞེ་དྲག་གི་དཔེ་གནད་འགག་ཆེན་པོ། དེ་ནས་ཁ་ཤས་ཡང་ང་འདྲ་བའི་ད་ཤེས་ཚད་ཞེ་དྲག་མེད་མཁན་གྱི་ལན་ཁ་ཐོག་ལ་རྒྱག་དགོས་ན་དེ་དཀའ་ལས་ཁག་པོ་འདྲ་འདུག་བ། ད་ཡིན་ན་ཅིག་ཁྱེད་རྣམ་པ་གིས་རེ་བ་ཅིག་རྒྱབ་བྱས་ནས་ནི་ཅིག་བཀའ་འདྲི་གནང་དུས་ངས་ད་ལན་ཏག་ཏག་ཐེབས་ཀྱི་ཡོད་མེད་དང་ཐུགས་ཀྱི་ཅིག་ཐེ་ཚོམ་དོགས་པ་ཏག་ཏག་གཅོད་ཐུབ་ཀྱི་ཡོད་མེད་ཤེས་ཀྱི་མ་རེད། དེ་ཡིན་ན་ད་ང་རང་གིས་ཅིག་ལྷག་བསམ་ཀུན་ནས་བསླངས་ནས་ནི་ལན་ཞུ་ཡ་ཡིན། དེ་ནས་རྒན་རིགས་ཞེན་ཞུ་ཡ་ཅིག་གིས་ནི། ད་ནི་དེང་སང་ཁྱིམ་པ་མི་ནག་གྲོངས་འགྲོ་དུས་སྦྱིན་སྲེག་བྱས་ན། ཕུང་པོ་གཙང་མ་བཟོ་བའི་ལུགས་སྲོལ་འདུག་པས། དེ་འདྲ་བྱེད་ཆོག་གི་ཡོད་མེད་ཟེར་ན་དེ་བྱེད་ཆོག་གི་རེད་ཟེར། ག་རེ་ཟེར་ན། འོ་ལགས་སོ། ཕུང་པོ་ལ་ནི་སྦྱིན་སྲེག་ཕུལ་ཡ། སྦྱིན་སྲེག་གི་སྲེག་རྫས་མཉམ་དུ་ལ་མེ་སྲེག་གཏོང་ཡ་དེ་རྒྱ་གར་གྱི་རྒྱུད། རྒྱ་གར་ཁོ་རང་ཡུལ་ཆོས་རེད། ཨ་ནི་འོ་ལགས་སོ། རྒྱུད་མང་པོ་ནང་ལ་གསུངས་ཡོད་རེད་ཟེར། རྒྱུད་མང་པོ་ནང་ལ། འོ་དེ་བྱེད་དུས་ག་ལ་དེ་འགྲིག་གི་རེད་ཟེར། ཨ་ནི་དེ་གཙང་མ་བཀྲུས། ཨ་ནི་གནས་སོ་སོ་ལ་ཨ་ནི་ཡི་གེ་རྒྱག་ཡ་དང་། འོ་དེ་ཚོ་ཡོད་རེད། དེ་ཚོ་བྱེད་ཆོག་གི་རེད་ཟེར། འོ་དེ་ལ་གནད་འགག་ཡོད་མ་རེད། ཨ་ནི་ག་རེ་སྤྱིར་བཏང་དེ་ལ་དེ་ནས་ཕུང་པོ་སྲེག་སྦྱང་བྱེད་ཡ་དེ་ལ་ཕ་སྲེག་དང་ཨ་ནི་ཆོས་སྲེག་ཟེར་གཉིས་ཡོད་རེད། ཕ་སྲེག་ཟེར་ན་མི་ནག་འོ་དེ་ཚོ་རེད། འོ་འདུག་སེ་བྱས་ནས་དེ་འགྲིག་གི་ཡོད་རེད་ཟེར། དེ་འདྲའི་ཅིག་ཡིན་པ་འདྲ་ད། དེ་ནས་ད་རྒན་གངས་ལུང་ཟེར་དེ་གི་དྲི་བ་གཅིག་འདུག་དེ་ནས་དབུ་ཚད་ནི་ཧ་ཅང་གལ་ཆེ་བ་དང་དེ་ཉིད་ལ་ཞིབ་ཏུ་སྦྱོང་དགོས་པར་གསུངས་པ་རྗེ་རང་ཉིད་ཀྱིས་སྦྱངས་པ་ཆེན་པོ་གནང་བས་ན་ཟབ་མོའི་ཕྱོགས་ཀྱི་གཞུང་ནི་ལྟ་བའི་ལེགས་བཤད་ཆེན་པོ་ལྔ་ཡི་ཚུལ་ཧ་ཅང་རྒྱས་པོ་རྩོམ་གནང་བ་དང་སེམས་སྨད་ཕྱོགས་ལ་དེ་འདྲ་མ་རྩོམ་པའི་རྒྱུ་མཚན་ཅི་ཡིན་ཟེར། ཇི་ལྟར་ད་དེ་དངོས་གནས་ཀྱི་དྲི་བ་ཡག་པོ་ཅིག་རེད་དྲན་གྱི་འདུག་ག་རེ་ཟེར་ན་རྗེ་རིན་པོ་ཆེ་གིས་སེམས་སྨད་ཐོག་ལ་ཨ་ནི་དེ་འདྲ་གི་གནད་འགག་ཆེན་པོ་ཅིག་གཟིགས་ཀྱི་ཡོད་ན་ཨ་ནི་ད་ལྗགས་རྩོམ་དེ་གནང་མི་འདུག་བ་ཟེར་གསུངས་འདུག་བ། ད་དེ་ཕལ་ཆེར་ཅིག་རྩོམ་གནང་ཡག་གི་དགོངས་གཞི་འདྲ་ཏན་ཏན་ཡོད་ཀྱི་རེད་དྲན་གྱི་འདུག་སྐུ་ཚེ་སྨད་དེ་བ་ལ་ཡང་ཚད་མ་རྣམ་འགྲེལ་གྱི་འཆད་ཉན་དཔེ་མང་པོ་གནང་འདུག་བ། དེ་གལ་ཆེན་པོ་ཞེ་པོ་ཅིག་གཟིགས་ཤག་ཁ་སང་ངས་ད་ལྟ་ཚད་མ་རྣམ་འགྲེལ་རིགས་མཛོད་གཟིགས་ནས་ཨ་ནི་ད་ལྟ་ལེའུ་གཉིས་པ་གི་མཆོད་བརྗོད་ཟེར་ན་མི་འདུག་ཀུན་བཏུས་ཀྱི་མཆོད་བརྗོད་བ་དེ་གི་དེ་ནས་འོ་ཐུགས་ལ་དེ་ནས་དངོས་གནས་དྲང་གནས་རྟོགས་པ་ཁྱད་པར་ཅན་འཁྲུངས་པ་རེད་ཟེར་ཁ་སང་ཞུས་ཡིན་པ། འོ་དེ་འདྲ་བྱས་ནས་ད་ཚད་མའི་བསྟན་བཅོས་མཛད་དགོས་ཡ་དེ་རེད་ཤག་དེ་ཡིན་ན་ད་སྐུ་ཚེ་རེ་ཨ་ནི་མཛད་པ་འཕྲིན་ལས་ཀྱི་ད་ཅིག་མ་གྲུབ་མི་འགྲོ་བ་དྲན། འོ་དེ་འདྲ་དྲན་གྱི་འདུག་ཡིན་ན་ཡང་ད། རྒྱལ་ཚབ་ཐམས་ཅད་མཁྱེན་པས་ད་རྣམ་འགྲེལ་གྱི་སྐོར་ཞེ་པོ་ཅིག་ལྗགས་རྩོམ་གནང་ཡང་དེ་ཚོ་རྗེ་རིན་པོ་ཆེ་གི་གསུང་དང་ཁྱད་པར་ཡོད་མ་རེད་ཟེར། ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོས་གཞུང་བཤད་གང་གནང་བ་དེ་རྒྱལ་ཚབ་རིན་པོ་ཆེ། ག་རེ་ཟེར་ན་རྒྱལ་ཚབ་རིན་པོ་ཆེ་ལ་འདི་ལབ་འདུག་ཆོས་གསུང་ཚད་གང་ག་ཉན་པ་རེད་ཟེར། རྒྱལ་ཚབ་རིན་པོ་ཆེ་ཐོག་མར་གྲྭ་སྐོར་བྱེད་དུས་ནི་གཙོས་རྒྱ་གར་ཕེབས་པ་རེད་བ། དེ་ནས་གཞུག་གུ་གཞིས་ལ་ཨ་ནི་ཕ་ཡུལ་ལ་གཞིས་སྐོར་ཚར་གཅིག་ཕེབས་པ་རེད། དེ་ནས་རྗེ་དགོངས་པ་རྫོགས་ཚར་ནས་ཕ་ཡུལ་ལ་མཁས་གྲུབ་རྗེ་མར་གདན་འདྲེན་ཞུ་བ་ཞིག་ཕེབས་པ་རེད་མ་གཏོགས་ཕལ་ཆེར་ཚར་གཅིག་གཉིས་མ་གཏོགས་ཕེབས་ཡོད་མ་རེད། དེ་ཡིན་དུས་རྗེ་རིན་པོ་ཆེ་གི་ཞབས་དྲུང་ལ་ཕེབས་ཏན་ཏན་མ། དེ་དུས་ཨ་ནི་རྗེ་གིས་ཨ་ནི་ཆོས་གསུང་ཚད་ཉན་པ་རེད། ཉན་ཚད་གང་ག་བྲིས་པ་རེད་ཟེར་ལབ་དུས། དྭགས་བྲིས་རྐྱང་རྐྱང་100་ལྷག་ཙམ་ཡོད་རེད་ལབ་ཀྱི་འདུག་གཞུང་ཆེན་མོ་གི་བཤད་པ་གཅིག་ལ་རྒྱལ་ཚབ་རིན་པོ་ཆེ་གི་གསུང་ལས་འཕགས་བོད་གང་ལ་བྱུང་མ་མྱོང་བ་ལྟ་བུ་རེད་ཟེར། ཀུན་མཁྱེན་དར་མ་རིན་ཆེན། དེ་ཡིན་ཙང་ད་ཡིན་ན་ཡང་དེ་དུས་སྐབས་ལ་ཅིག་ད་ཐུགས་ཟིན་བྲིས་མང་པོ་ཡོད་པ་ཡིན་རེད། དེ་ཡིན་ན་ཆ་ཚང་ད་པར་བརྐོས་མ་ཐུབ་པ་བྱས་ནས་འོ་ཐུགས་སུ་ལྷག་འགྲོ་རེད་ད། ད་ལྟ་དྭགས་བྲིས་མང་པོ་ལྷག་ཡོད་མ་རེད། དེ་ཡིན་ན་ཡང་དེ་རིང་ཁ་སང་ཡིན་ན་དྭགས་བྲིས་ཁ་ཤས་ཁ་ཤས་རག་བསྡད་ཀྱི་འདུག་བ། དཔེར་ན་ད་དབུ་མ་བདེན་གཉིས་ཀྱི་དྭགས་བྲིས་ཟེར་ཡ་འདྲ་བོ་དང་། རིགས་གཏེར་གྱི་དྭགས་བྲིས་ཟེར་ཡ་འདྲ་བོ། ཨ་ནི་རྩ་ཤེས་ཀྱི་དྭགས་བྲིས། འོ་དེ་ཚོ་རག་བསྡད་ཀྱི་ཡོད་རེད་བ། དེང་སང་ཁ་སང་འོ་འདུག་ཟེར་ཡ་བ། དེ་འདྲ་ཡིན་དུས་ད། འོ་ལགས་སོ། ད་རྣམ་འགྲེལ་གྱི་སྐོར་དེ་ཚོ་རྗེ་རིན་པོ་ཆེ་གིས་ལྗགས་རྩོམ་ད་གྲུབ་མི་འདུག་དེ་མི་སྲིད་རྒྱུ་མཚན་དེ་ཡོད་ཀྱི་མ་རེད། རྩོམ་མི་དགོས་པའི་རྒྱུ་མཚན་ད་མེད་རེད་ཟེར་བ་འདུག་སེ་ཞུ་ཡ་ཡིན། དེ་ཚད་མ་རིགས་རྒྱན་དེ་ཡག་པོ་གཟིགས་ན་ད་དེ་ཨ་ནི་རྗེ་རིན་པོ་ཆེ་སྐུ་ཚེ་སྨད་སྨད་ལ་རྒྱལ་བ་དགེ་འདུན་གྲུབ་པ། འོ་ལགས་སོ། ཁོང་རྣམ་པ་ལ་ཨ་ནི་དབོན་བཀྲ་ཤིས་རྡོ་དཀར་རེད་བ། བ་དུ་བ་བཅས་ལ་ཚད་མ་སྣ་ལྔའི་དཔེ་རྒྱ་ཆེན་པོ་ཅིག་གསུངས་པ་རེད་བ། བ་དེ་སྐབས་ཀྱི་རྗེ་རིན་པོ་ཆེ་གི་གསུང་དྲི་མ་མེད་པ་མ། ཡིག་ཐོག་ལ་ཕབ་བཞག་པ་དེ་རེད་གསུངས་འདུག་བ། འོ་དེ་ཚོ་གཟིགས་དེ་ན་དེ་ནས་རྗེ་རིན་པོ་ཆེ་གིས་ཨོ་གསུངས་དང་དེ་ནས་ཁྱད་པར་ཡོད་མ་རེད། ཨ་ནི་རྗེ་རིན་པོ་ཆེའི་གསུང་འབུམ་ནང་ལ་རྒྱལ་ཚབ་རིན་པོ་ཆེ་གི་ཨ་ནི་ཚད་མའི་ཟིན་བྲིས་ཡོད་རེད། དེ་ག་ནང་བཞིན་ཨ་ནི་ཚད་མ་ལམ་འབྲས་ཡོད་རེད་བ། ཨོ་དེ་ནས་ད་རྫ་ཁང་པ་གསུང་རྒན་ལགས་གཅིག་གིས་དེ་ནས། ད་དེ་ལོ་འགོ་ཆོ་ག་གི་རྡོ་རྗེ་སློབ་དཔོན་བྱས་པ་ལ་དེ་ནས་བསྙེན་པ་དགོས་རེད་པས་ཟེར་གསུངས་འདུག་ད་དེ་ཕལ་ཆེར་དགོས་ཀྱི་ཡོད་ས་རེད། ཨོ་ད་དེ་སྤྱིར་བཏང་ད་ལྷ་ལ་རབ་གནས་བྱེད་པ་དང་ལྷོ་སྒོ་དང་སྦྱིན་སྲེག་དང་། དབང་བསྐུར་བ་དེ་ཚོ་ལ་དགོས་པ་དེ་ད་གཞུང་ནང་ནས་ཐོན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྷོ་སྒོ་དེ་ལ་ཅི་ད་དབང་དང་འབྲེལ་མ་འབྲེལ་ད་གཉིས་ཡོད་རེད་བ། ད་དེ་གཉིས་དམིགས་བསལ་གྱི་ཡང་ཁྱད་པར་ཆེ་བཞག་འདྲ་བོ་དེ་འདྲའི་གསལ་ཁ་ད་ལྟ་མཐོང་མ་སོང་། དེ་ཡིན་དུས་ཅི་ད་ནམ་རྒྱུན་ང་རང་ཚོ་འགྲོ་སྟངས་འདྲ་བོ་དེ་ད་ཅི་ལྷོ་སྒོ་ད་དེ་ཚོ་གི་རྡོ་རྗེ་སློབ་དཔོན་བྱེད་པ་ལ་ལྷ་དེ་དང་དེ་གི་སྒོ་ནས་ལྷོ་སྒོ་བྱེད་པ་ལ་དེའི་བསྙེན་པ་ཡོད་ན་ཡག་པོ་ཡོད་རེད་ཟེར་བ་འདུག་སེ་བྱས། འོ་དེ་འདྲ་རེད། ཨ་ནི་མཐའ་གཅིག་དེ་ད་ཡང་དགོས་རེད་ཟེར་ན་དེ་འདྲའི་རང་གི་ཁྱབ་བདག་འདྲ་བོ་སྐྱེ་ཐུབ་མི་འདུག་ཨོ་ལགས་སོ། དེ་ནས་ད་རྒན་ལགས་ཅིག་གིས་དེ་ནས་ད་སྔགས་ལུགས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས། ཨོ་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཟེར་ཡ་དེ་ད། ཨ་ནི་བདེ་བ་དེ་ག་རེ་རེད་ཟེར། ལུས་བདེ་རེད་དེ་སེམས་བདེ་རེད་གསུངས་ལ། དེ་ད་ཨོ་གཙོ་བོ་དེ་ནི་སེམས་བདེ་ཡིན་གྱི་རེད་དྲན་གྱི་འདུག་ག་རེ་ཟེར་ན། རྗེ་རིན་པོ་ཆེ་རིམ་ལྔ་གསལ་སྒྲོན་གྱི་སྐབས་སུ་ཨ་ནི་ཁ་ཅིག་གིས་དེ། ཡན་ལག་ལྔ་ཡི་བསམ་གཏན་ཡན་ལག་ལྔ་ཡི་ནང་ནས་བདེ་བ་ལུས་བདེ་ལ་བཞག་ན། མ་རེད་མ་རེད། དེ་སོར་སྡུད་དེ་དབང་པོ་གི་ཨ་ནི་ཡུལ་སོ་སོར་སྡུད་པ་ལ་བཞག་ན་འགྲིག་གི་མ་རེད། བདེ་སྟོང་གི་ལམ་དེ་ཡིད་ཀྱི་ཤེས་པའི་སྟེང་ནས་འཇོག་དགོས་རེད། སོར་སྡུད་དབང་ཤེས་ལ་འགྲོ་ན་འགྲིག་གི་མ་རེད་གསུངས་ཐུབ་གསུངས་ཡོད་རེད་བ། དེ་ཡིན་དུས་འོ་ལགས་སོ། ཡིད་ཀྱི་ཚོར་བ་བདེ་བ་ལ་བཞག་དགོས་ཀྱི་ཡོད་ཀྱི་རེད། ཨ་ནི་གཞི་ལམ་འབྲས་བུའི་སྐབས་ཀུན་ཏུ་དམིགས་རྣམ་ཡོད་རེད་ཟེར་ཡོད་མ་རེད་ཟེར་ལབ་འདུག་བ་དེ། ད་ལམ་དུས་སུ་མ་གཏོགས་གཞི་ཡི་གནས་སྐབས་སུ་དམིགས་བསལ་ད་འཛིན་ཡ་དང་རྟོག་ཡ་དེ་འདྲ་ཅིག་ཡོད་ཀྱི་མ་རེད། ཁོ་སེམས་ཀྱི་ས་ཆ་དེ་བཤད་དེ་ཡོད་རེད་བ། ད་དེ་ནས་རྒན་ལགས་གཅིག་གིས་དེ་ནས་རྒན་རྫ་ཁང་པ་ཞུ་ཡ་དེ་ཁོང་གིས་ཡ་ནི་ད་དྲི་བ་གཅིག་འདུག་དེའི་དྲི་བ་དེ་ཡང་དཀའ་ལས་ཁག་སེ་རེད་བ་ད། ད་དེ་རྗེ་རིན་པོ་ཆེ་རྣམ་ཐར་དང་འབྲེལ་བ་རེད་བ། ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་བའི་ནང་ལོགས་ལ། ད་བཀའ་བསྟན་འགྱུར་ཡོངས་རྫོགས་གཟིགས་ཡོད་རེད། ཡིན་ན་ཡང་ད་དེ་ནང་ལ་རྙིང་མ་རྒྱུད་འབུམ་དང་དེ་ཡོད་ཀྱི་ད་བསྟན་བཅོས་དེ་འདྲའི་གི་བསྟན་བཅོས་དེ་ཚོ་གསུངས་མི་འདུག་ཟེར་བ་འདུག་སེ་གསུངས་རེད། ད་དེ་འདྲ་རེད་བ། ད་དེ་རེད་རེད། དེ་ཡིན་ན་ད་བཀའ་གདམས་གསར་རྙིང་གི་ཆོས་གྲྭ་དེ་ཡི་ལ་ད་དེ་འདྲའི་གི་ཅི། ཨོ་ལགས་སོ། གཙོ་བོ་ད་གསར་མའི་གཞུང་རྒྱ་གར་གྱི་ཕྱི་འགྱུར་གྱི་གཞུང་དེ་ཚོ་འཆད་ཉན་གཙོ་བོ་ད་བསྡད་པ། ད་གཙོ་བོ་དེ་ཚོ་རེད་བ། ད་དེ་ཚོ་ལ་མ་གཏོགས་ཅིག་གི་དེ་འདྲའི་རྙིང་མ་རྒྱུད་འབུམ་དང་དེ་ཚོ་ལ་ཞིབ་པ་ཞིབ་པ་གི་ཅིག་སློབ་གཉེར་རྒྱ་ཆེན་པོ་གནང་ཡག་གི་ཕྱག་སྲོལ་སྐབས་དེ་ལ་ཕལ་ཆེར་མེད་འདྲ་དྲན་དྲན་འདྲ་བོ་ཅིག་གཅིག་རེད། རྒྱུ་མཚན་འདྲ་བོ་ཅིག་ད་རྙིང་མའི་ཐོག་ལ་བྱས་ན། ཨ་ནི་རྗེ་རིན་པོ་ཆེ་གིས་ད་རྙིང་མ་རྒྱུད་འབུམ་ཟེར་ན་མི་འདུག་དེ་ཚོ་དང་ད་ཅིག་རྫོགས་ཆེན་གྱི་སྐོར་དང་དེ་ཚོ་ལ་ལྟ་སྟངས་འདྲ་བོ་ད་གཟིགས་སྟངས་འདྲ་བོ་དེ་ག་འདྲ་ཡོད་རེད་ཟེར་ལབ་དུས། ད་སྐབས་དེ་ལ་རྗེ་བདག་ཉིད་ཆེན་པོ་ཅིག་ཕེབས་པ་དང་དེ་ཡང་ཡིན་མི་ཐུབ་པ་ལ། ཨ་ནི་ཡང་རིགས་གཅིག་གིས་རྫོགས་ཆེན་གྱི་ཆོས་དེ་ཚོ་ལ་མ་དག་པ་རེད་ལབ་ནས་དེ་བཤད་བསྡད་མཁན་མང་པོ་ཅིག་ཡོད་དེ་རེད། རེད། དེ་ཡིན་ན་རྗེ་རིན་པོ་ཆེ་གིས་ད་དེ་ཚོ་ལ་བཏང་སྙོམས་སུ་བཞག་པ་ཡིན་གསུངས་པ་རེད་བ། རྗེ་རིན་པོ་ཆེ་དང་བུ་སྟོན་རིན་པོ་ཆེ་རྣམ་པ་གཉིས་ཀ་གིས་བཏང་སྙོམས་སུ་བཞག་པ་ཡིན་ཟེར། མ་གཏོགས་ཅིག་གིས་རྣམ་པར་དག་པ་མ་རེད་ཟེར་ནས་རྩ་བ་ཉིད་ནས་གསུངས་ཡོད་མ་རེད་ཟེར། འོ་བཏང་སྙོམས་སུ་བཞག་པ་ཡིན་ཟེར། འོ་འདུག་ཟེར་རེད། ད་དེ་ཕལ་ཆེར་རྒན་གྱིས་ད་ལྟ་དེའི་ནང་ལ་དྲི་བ་དེ་གི་ལན་འདྲ་བོ་དེ་འོ་དེའི་ལན་དེ་རྒྱག་ཤེས་ན་དེ་ནི་བཏང་སྙོམས་སུ་བཞག་པ་རེད་ཟེར། དེ་ནས་རྗེ་རིན་པོ་ཆེ་གི་རྫོགས་ཆེན་གྱི་སྐོར་གྱི་གཞུང་ཡོད་རེད་ཡོད་མ་རེད་ཟེར་ན། རྗེ་ཡི་གསུང་འབུམ་ནང་ལ་དེ་ནས་ཞུས་ལན་སྨན་ཚོགས་བདུད་རྩི་འཁྱིལ་བ་ཟེར་ཡ་ཅིག་ཡོད་རེད། ཕྱག་ན་རྡོ་རྗེ་གི་སློབ་གྲྭ་གྲུ་ཆེན་ལས་ཀྱི་རྡོ་རྗེ་ལ་མར་གསུངས་བཞག་པ་ཅིག་ཡོད་རེད། དེ་ཡོད་རེད་དེ། ད་དེ་རྗེ་རིན་པོ་ཆེ་གི་ཅིག་ལྟ་བའི་གནད་འགག་འདྲ་བོ་དེ་ཞེ་པོ་ཅིག་ཟབ་པོ་འདྲ་བོ་ཅིག་འོ་ལགས་སོ། གཟིགས་ཀྱི་ཡོད་ན་མེད་ན་དྲན་དྲན་འདྲ་བོ་ཅིག་ཡོད་རེད། དེ་ག་རེ་ཟེར་ན། དེ་ཞུས་ལན་སྨན་ཚོགས་དེ་ད་འདུག་སེ་ཕར་ཕུལ་བའི་ལོ་རྒྱུས་འདྲ་བོ་དེ་མ་གཏོགས་ཅིག་གིས་རྗེ་རིན་པོ་ཆེ་གིས་ཅིག་ཐུགས་ཉམས་སུ་བཞེས་ནས་རྨི་ལམ་དེ་འདྲའི་བྱུང་བ་རེད་ཟེར་ཡ་དེ་ཅིག་རྣམ་ཐར་ནང་ལ་བཀོད་མི་འདུག་འོ་དེ་འདྲའི་ཅིག་རེད། གཅིག་ནས། གཉིས་ནས་ད་ཅི་ཞུས་ལན་སྨན་ཚོགས་བདུད་རྩི་འཁྱིལ་བ་ཁོ་རང་ལ་ད་ལྟ་རྗེའི་གསུང་འབུམ་ནང་ལ་ཡོད་དེ་ངས་དེ། ཡིག་ཆུང་ནང་ལ་དེ་གསལ་བཤད་དཔེ་མང་པོ་གནང་ཡོད་རེད། འོ་དེ་ཚོ་ཡང་ང་རང་ཚོ་ཡག་པོ་གཟིགས་དགོས་ཡ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། དེ་ཞུས་ལན་སྨན་ཚོགས་བདུད་རྩི་འཁྱིལ་བ་དེ་ད་ལྟ་ཕྱོགས་གཞན་ནས་དེ་ཅིག་དགེ་ལྡན་གྱི་ཕྱོགས་ཀྱི་རྫོགས་ཆེན་ལ་རྩ་ཆེན་པོ་གནང་བ་དང་། ཉམས་ལེན་ཞེ་པོ་ཅིག་གཙོ་བོ་གནང་བསྡད་པ་འདྲ་བོ་བཤད་ནས་དེ་ཚོ་པར་སྐྲུན་འདྲ་བོ་ཞུས་ཡོད་པ་དེ་འདྲའི་གནང་ཡ་དེ་རིགས་ག་ཚོད་ཡོང་བསྡད་ཀྱི་འདུག་བ། ཡོང་བསྡད་ཀྱི་ཡོད་རེད་དེ། རི་བོ་དགེ་ལྡན་པའི་ངོས་ནས་ཞུས་ལན་སྨན་ཚོགས་བདུད་རྩི་འཁྱིལ་བ་ལ་ཅིག་ལུང་དང་ཁྲིད་དེ་དེ་ཚོ་ཅིག་ཕོག་ཡ་དང་དེའི་སྒོ་ནས་རྫོགས་ཆེན་གྱི་ཁྲིད་ཕོག་ཡ་འདྲ་བོ་དེ་འདྲ་ཅི་ཡང་ལོ་རྒྱུས་ཐོག་ཅི་ཡོད་མ་རེད་དེ། ཨ་ནི་ཞུན་ལེན་སྨན་མཆོག་གི་དེའི་མཐའ་གི་དེའི་ཡིག་ཆུང་དེའི་ནང་ལ་ཡང་ག་རེ་གསུངས་རེད་ཟེར་ན། ཞུན་ལེན་སྨན་མཆོག་འདི་ལ་ཨ་ནི་རྫོགས་ཆེན་ཁོ་རང་གི་ད་ངོ་བོ་ཀ་དག་ཐུགས་རྗེ་ཟེར་བ་དེ་ཚོ་ལ་ཨ་ནི་གོང་འོག་འཁྲུགས་བསྡད་པ་དང་མ་དག་པ་དཔེ་མང་པོ་འདུག་ཟེར། དཔེ་ཆ་ཁོ་རང་དེའི་ནང་ལ་ཞུན་ལེན་སྨན་མཆོག་ནང་ལ། འོ་དེ་འདྲས་བྱས་ནས་ཨ་ནི་གསལ་བཤད་གནང་ཡོད་འདུག་བ། འོ་དེ་ཚོ་ང་རང་ཚོ་རྒྱུས་ཡོད་འདྲ་བོ་ཅིག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བ། འོ་དེ་རེད། འོ་དེ་ཡིན་དུས་དེ་ནས་རྙིང་མ་རྒྱུན་འབབ་ཀྱི་སྐོར་དེ་ཚོ་ཡང་རྗེ་རིན་པོ་ཆེ་གིས་གཟིགས་ཡོད་མེད། འོ་དེ་ནས་ཞིབ་ཞིབ་ཕྲ་བ་དེ་ག་ཡང་ཧ་གོ་གི་མ་རེད། ག་རེ་ཟེར་ན་ནེ་རིང་པ་འཆི་མེད་རབ་རྒྱས་ཀྱི་ཨ་ནི་གསུང་ནང་ལ་རྗེ་རིན་པོ་ཆེ་གི་རྫོགས་ཆེན་གྱི་སྐོར་གྱི་དཔེ་ཆ་ཡོད་རེད་ལབ་ཡོད་རེད། ལྗགས་རྩོམ་གནང་ཡོད་རེད་གསུང་བ་དང་། ཡང་གཅིག་ལ་ནི་ག་རེ་ཟེར་ན། རྫོགས་ཆེན་དེ་སྤྱིར་ན་ལྟ་བ་རྣམ་དག་རེད། དེ་ཡིན་ན་དེ་ལ་ལོག་རྟོག་མང་པོ་ཅིག་འདུག་ལོག་རྟོག་བསལ་དགོས་ཡ་འདུག་གསུངས་ནས་ཐུགས་གསུངས་བཞག་ཡོད་རེད། དེ་འདྲ་ཡང་གསུངས་འདུག་འོ་དེ་འདྲ་ཅིག་རེད། དེ་ཡིན་དུས་གང་ཅི་ད་རྙིང་མ་རྒྱུན་འབབ་དེ་ཚོ་ཤུགས་ཆེན་པོ་སློབ་གཉེར་བྱེད་ཡག་གི་དེ་འདྲའི་ལུགས་ག་རེ་ཟེར་ན། འོ་ལགས་སོ། ག་ཡི་རྣམ་ཐར་ནང་ལ་ག་ཐོན་རྒྱུ་ཡོད་མ་རེད། འོ་ལགས་སོ། ད་དེ་རིང་མང་པོ་འདྲ་ཆགས་འགྲོ་འདུག་ད་གཅིག་གི་དེ་ནས་ད་མདོ་ལུགས་ཀྱི་སྟོང་ཉིད་རྟོགས་ཚུལ། སྔགས་ལུགས་ཀྱི་སྟོང་ཉིད་རྟོགས་ཚུལ། སྟོང་ཉིད་རྟོགས་པའི་བློ་ཡི་ཟིན་ཐང་ཟེར་དེ་འདུག་ད་དེ་ད་ཁ་ཁ་རེད། མདོ་ལུགས་ཀྱི་བྱས་ན་ཐབས་ཤེས་ངོ་བོ་ཐ་དད་རེད་བ། དེ་ཡིན་དུས་ཐབས་ཀྱི་ཨ་ནི་ཤེས་རབ་ཟིན། ཤེས་རབ་ཀྱི་ཐབས་ཟིན་པ་མ་གཏོགས་ཐབས་ཤེས་གཉིས་དེ་ངོ་བོ་ཐ་དད་རེད། སྔགས་ལུགས་ལ་ཐབས་ཤེས་གཉིས་དེ་ངོ་བོ་གཅིག་ཏུ་བྱས་ནས། ཐབས་གང་ག་ཤེས་རབ་ཀྱི་ངོ་བོ། ཤེས་རབ་གང་ག་ཐབས་ཀྱི་ངོ་བོ་ཡིན་དུས། འོ་ལགས་སོ། དེ་ནས་ཐབས་ཀྱི་དེ་ནས་ཚོགས་བསགས། ད་ཡེ་ཤེས་བསོད་ནམས་ཀྱི་ཚོགས་བསགས་ས་རྗེས་ཐོབ་ཟེར་ཡ་དང་། དེ་ནས་ཡེ་ཤེས་ཀྱི་ཚོགས་བསགས་ས་དེ་ལ་མཉམ་བཞག་ཟེར་ནས། མདོ་ལ་དེ་ནས་རིགས་འཇོག་ཡོད་རེད་བ། སྔགས་ལ་དེ་འདྲ་ཞིབ་པ་བཤད་ཡོད་མ་རེད། ཁོ་ཕྲ་བའི་སེམས་དེ་ནས་ཡུལ་ཅན་ཁྱད་པར་ཅན་གྱི་ངོ་བོ་སྐྱེས་ནས་དེའི་ཐོག་ནས་ཚོགས་གཉིས་ཀ་རྫོགས་འགྲོ་ཡ་ཅིག་ལྷ་ཡི་རྣལ་འབྱོར་ལ་དེ་ནས་འོ་དུ་སུ་ཚོགས་གཉིས་རྫོགས་ཡ་དེ་ལ་རིགས་འཇོག་མེད་བསྡད་པ་ཅིག་གསུངས་པ་རེད། ཡིན་ཙང་ཁོ་མྱུར་ལམ་ཡིན་པ་དེ་བ་ད་དེ་འདྲའི་ཅིག་གི་ཐོག་ནས་འགྲོ་གི་འདུག་ཨོ་ལགས་སོ། དེ་ནས་བཀའ་དྲིན་ཆེ། ད་དེ་རིང་དཔེ་མང་པོ་ཆགས་འགྲོ་སོང་བ་ནི་དགོངས་དག་ད་ངས་ནི་ལྷག་མ་དེ་ཚོ་དྲིན་ལན་ལྷག་མ་དེ་ཚོ་ནི་ག་ལེ་ལ་ཞུ་འོང་། ཨོ་དེ་ནས་ད་དེ་འདྲ་ཡིན། ད་དེ་རིང་ངས་སྐད་ཆ་དེ་ཏོག་ཙམ་མང་པོ་ཆགས་འགྲོ་རེད། ག་རེ་ཟེར་ན་ད་དེ་གལ་ཆེན་པོ་རེད་འདུག་ག་རེ་ཡིན་ཟེར་ན་ད་དེ་རིང་ཁ་སང་སྐྱབས་མགོན་ཐམས་ཅད་མཁྱེན་པ་གིས་བོད་བརྒྱུད་ནང་བསྟན་གྱི་ད་སྨན་བྲོ་བ་འདྲ་བོ་དེ་གཙོ་བོ་ཚད་མ་རྣམ་འགྲེལ་གྱི་སྟེང་ནས་ཡོད་པ་བཀའ་གནང་གི་ཡོད་རེད། ད་དེ་ངོ་མ་ད་ད་ལྟ་དེ་རྗེ་རིན་པོ་ཆེ་གི་གསུང་དེ་ཚོ་མ་བསམ་མནོ་གཏོང་དུས་ད་ངོ་མ་རེད་འདུག་བ། ད་དངོས་གནས་དྲང་གནས་པའི་རིགས་པ་ཡང་དག་པ་གི་སྒོ་ནས་ད་འགྲོ་དགོས་ཀྱི་ཡོད་རེད་བ། ད་དེ་རིང་ཁ་སང་ཡིན་ན་རིགས་པའི་ཁུངས་སྐྱེལ་དགོས་རེད་མ་གཏོགས་ཅིག་གི་དེ་རིང་ཁ་སང་ང་རང་ཚོ་ད་བོད་བརྒྱུད་ནང་བསྟན་ད་ཉུང་ཟད་ཅིག་རེད་མ་གཏོགས་ཕྱི་ལོགས་ལ་ཁ་ཕར་ཀ་བ་སོང་ན་ང་ཚོ་ལུང་འཁྱེར་ས་མེད་པ་རེད་བ། ད་དེ་ལ་རིགས་པའི་རྒྱབ་རྟེན་གྱི་ཐོག་ནས་ཨ་ནི་ར་སྤྲོད་ཡ་མ་གཏོགས་ད་ཐབས་ཤེས་ཡོད་མ་རེད་བ། འོ་དེ་འདྲ་བྱེད་དུས་ནི་འགྲོ་བ་ཀུན་གྱི་མིག་ཏུ་འགྱུར་རོ་ཟེར། ད་ངོ་མ་རེད་དོ་རེད། ཚད་མ་རྣམ་འགྲེལ་དེ། དེ་ཡིན་དུས་ད་དེ་རིང་ཁ་སང་བོད་ཕྱི་ནང་གང་ག་ལ་འཇང་དགུན་ཆོས་དེ་ཚོ་ཚོགས་དགེ་བའི་བཤེས་གཉེན་རྣམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་གི་སློབ་ཁྲིད་གནང་ནས་དཔེ་ཞེ་པོ་ཅིག་གནང་གི་འདུག་བ། འོ་ད་དེ་ཚོ་དཔེ་རྗེས་སུ་ཡི་རང་གི་དེ་ནི་དཔེ་ཡན་ལག་རེད། དངོས་གནས་དཔེ། བཀའ་དྲིན་བླ་ན་མེད་པ་ཆེ་ཟེར་ཞུ་ཡ་དང་ནི་ང་རང་ཚོ་སློབ་གཉེར་བ་རྣམ་པ་ཡིན་ན། ཡིན་གཅིག་མིན་གཉིས་ཀྱི་ད་ཚད་མ་རྣམ་འགྲེལ་དེ་ཡག་པོ་གཟིགས་རོགས་གྱིས། དེ་ང་རང་ཚོ་རིགས་ལམ་འགྲོ་སྟངས་ཆགས་ཡ་ཙམ་གྱི་དེ་ནི་འོ་ལགས་སོ་ཡན་ལག་རེད་བསམ་མ་བསྡད་པ་གྱིས། ད་དེ་ནང་ལ་དངོས་གནས་བདེན་བཞི་བླང་དོར་ཐར་པ་དང་ཐམས་ཅད་མཁྱེན་པ་གང་ག་རིགས་པའི་ལམ་གཏན་ལ་ཕབ་བསྡད་ཡག་གི་ད་གཞུང་དེ་མ་གཏོགས་ཕལ་ཆེར་མི་འདུག་བ་ད། ད་རྩ་བ་ཤེས་རབ་དང་དེ་ཚོ་ནང་ལ་ནི་སྤྱིར་བཏང་མེད་ལྟ་བ་རིགས་པའི་གཏན་ལ་ཕབ་དགོས་རེད་བ། རེད་མ་གཏོགས་གཅིག་གིས་ཐར་པ་དང་ཐམས་ཅད་མཁྱེན་པ་དང་ད་དེ་ནས་མ་གཅིག་བརྩེ་བ་སྙིང་རྗེ་ཆེན་པོ་དང་། སྐྱབས་གསུམ་ལ་སོགས་པ་དངོས་སུ་རིགས་པས་གྲུབ་འོང་ཡ་དེ་ཡོང་གི་ཡོད་མ་རེད་བ་ད། བདེན་བཞི་བླང་དོར་གང་ག་རིགས་པས་གྲུབ་ཡ་དེ་ད་ཐབས་ད་ཚད་མའི་གཞུང་འདི་ལ་མ་བརྟེན་རུང་དེ་རེད་ད་དུ་བ། འོ་ད་འདུག་སེ་རེད་འདུག་སེ་རེད། བྱ་རྒྱུད་ལ་རྡོ་རྗེ་དང་དྲིལ་བུ་བྱིན་རླབས་ཡོད་རེད་པས་གསུངས་འདུག་དེ་ངས་ཁ་སང་ལན་གཅིག་རྒྱག་རྒྱག་ཚར་ཡིན། ཨོ་རྒྱུད་སྡེ་འོག་མ་ལ་རྡོ་རྗེ་བྱིན་རླབས་དེ་ཚོ་གོ་གི་ཡོད་རེད་ཟེར། འོ་ད་འདུག་སེ་ཞུ་བ་གཅིག་རེད། ཨོ་དེ་ནས་ད་དེ་ནས་རྒན་ལགས་གཅིག་གིས་ད་ལྟ་དེ་ད་རྗེ་རིན་པོ་ཆེ་གིས་ད་བསྙེན་རྫོགས་སྒྲུབ་ཡག་གི་དེ་ནས་དུས་ཚོད་དེ། འོ་ལགས་སོ། ད་བཤད་ཚུལ་མི་མཐུན་པ་ན་དེ་ཡིན་གསུངས་བསྡད་ཀྱི་འདུག་ད་དེ་ག་འདྲས་རེད་ཟེར་འོ་འདུག་སེ་བྱས་ནས་གསུངས་འདུག་ད་དེ་སྔོན་མ་ང་ཚོ་ད་དེ་རྣམ་ཐར་དད་པའི་འཇུག་ངོགས་ནང་ལོ་ཚིགས་གོང་བསྒྲིགས་འོང་དུས་ནི་ད་དགུང་ལོ་24དང་25དེ་འདྲའི་ཅིག་ལ་བབས་བསྡད་ཡ་ཅིག་ད་མཐོང་བསྡད་ཡོད་རེད། ད་ཡིན་ན་དེའི་སྒང་ལ་ཞིབ་ཆ་འདྲ་བོ་དེ་ཞེ་དྲག་ཅིག་བལྟས་ཡོད་མ་རེད། དེ་ནས་ ཁ་སང་དགའ་ལྡན་ནས་དེ་ནས་རྗེ་རིན་པོ་ཆེ་གི་ཨ་ནི་རྣམ་ཐར་དེབ་ལྔ་དེ་སྤྲད་ཡོང་དུས་ངས་དེ་མཁས་གྲུབ་ནོར་བཟང་རྒྱ་མཚོ་གི་རྗེ་རིན་པོ་ཆེ་གི་རྣམ་ཐར་བུ་སློབ་བྱོན་ཚུལ་གྱི་རྣམ་ཐར་བསྡུས་པ་ཞིག་འདུག་དེ་གཅིག་ངོ་དུས་དེ་ནང་ལ་མཁས་གྲུབ་ནོར་བཟང་རྒྱ་མཚོ་གི་དེ་ཙང་ཨ་ནི་དགུང་ལོ་30་ཐམ་པ་ལ་ཡིན་གསུངས་ནས་དཔེ་གསལ་པོ་ཞེ་པོ་ཅིག་གསུངས་ཡོད་འདུག་བ། ཨོ་ད་དེ་བྱས་ནས་རྗེ་སྐུ་འབུམ་གྱི་གདན་རབས་ཨ་ནི་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་རྡོ་རྗེ་སྐུ་ཕྲེང་གཉིས་པ་འཇིགས་མེད་དབང་པོ་གི་གསུང་ནང་ལ་ཡང་ལོ་30་ཐམ་པ་ལ་ཡིན་གསུང་ཡ་ཅིག་ཡོད་ས་རེད། ཨོ་དེ་འདྲའི་འདྲ་བ་ཅིག་རེད། དེ་འདྲ་རེད། དེ་ཡིན་དུས་ངས་ད་དེ་ལ་ཅིག་བསམ་འཆར་འདྲ་བོ་ཅིག་ཤོག་བྱང་ཅིག་བྲིས་ནས་ངས་ཅིག་བཏང་བ་ཡིན། ཨོ་དེ་འདྲ་གི་བཤད་ཚུལ་འདྲ་བོ་འདུག་དེ་ཡིན་དུས་ད་མཁས་གྲུབ་ནོར་བཟང་རྒྱ་མཚོ་དེ་ཚོ་ད་ནི་ཀུན་མཁྱེན་བླ་མ་འཇིགས་མེད་དབང་པོ་དེ་ཚོ་ད་དངོས་གནས་ཅིག་དགེ་ལྡན་གྱི་ཚད་ཐུབ་ཀྱི་མཁས་པ་ཆེན་པོ་རེད། དེ་ཚོ་གིས་དེ་འདྲའི་ཁ་མཚམས་གཅོད་ནས་ཅིག་གསུངས་འོང་དུས་ག་ལ། ལགས་སོ། ཁོང་རྣམ་པ་ལ་རྒྱུ་མཚན་ཡག་པོ་ཅིག་རྩད་གཅོད་བྱས་ཡོད་ཀྱི་རེད་བ། དེ་སྔོན་གྱི་རྣམ་ཐར་དེ་ཚོ་ནང་ལ་ལོ་ཚིགས་ཧ་ཅང་གསལ་པོ་དེ་འདྲ་མེད་ཡིན་ཙང་ནི་ད་ཁོང་ཚོ་གིས་དེ་ལ་ཅིག་རྒྱུ་མཚན་རྩད་གཅོད་བྱས་བྱས་ནས་ནི་ཐུགས་སུ་གསུང་གི་ཡོད་ཀྱི་རེད་དྲན་དྲན་འདྲ་བོ་བྱུང་ང་། ཨོ་དེ་རེད། ད་ཡིན་ན་ཡང་མཁས་གྲུབ་ཐམས་ཅད་མཁྱེན་པ་གིས་ད་ནི་གསུང་རྣམ་ཐར་དད་པའི་འཇུག་ངོགས་དེ་ཡང་ངས་ཡང་བསྐྱར་ཅིག་དེ་དགེ་སློང་བསྙེན་རྫོགས་བཞེས་ས་ཁ་ཐུག་ནས་ཅིག་ཀློག་དུས་གང་ལ། ད་དེ་བར་དུ་ལ་དེ་འདྲའི་ལོ་མང་པོ་ཅིག་འགོར་སོང་བ་འདྲ་བོ་ཅིག་རྩ་ནས་རེད་མི་འདུག་དེ་མཁས་གྲུབ་རྗེ་གིས་དེ་ཕྱིས་དེ་ལོ་འདྲ་བོ་ཅིག་དེའི་ལོ་གཞུག་མ་འདྲ་བོ་དེ་འདྲ་ཅིག་ལ་གསུང་གི་འདུག་བ། ཨོ་དེ་བྱེད་དུས་ག་ལ། སྤྱན་སྔ་གྲགས་པ་བྱང་ཆུབ་རྗེ་ནི་རེད་པས། འོ་ད་དེ་གི་མཇུག་དེ་མ་ཐག་འདྲ་བོ་ཅིག་ལ་གསུངས་ཡོད་དུས། ཧོབ་ཏེ་ག་ལ་ང་ཚོར་བ་ཅིག་སླེབས་སོང་། ཨ་བོ་དེ་ཁ་གསལ་པོ་རེད་འདུག་ཨ་འདྲ་བོ་ཅིག་དྲན་སོང་། སྔ་ལོ་ནས་ཕྱི་ལོ་ལ་འཕོས་ནས་དེ་ནི་དེའི་ཁ་ཐུག་དེ་ལ་འོ་ལགས་སོ་ཐུགས་སུ་བསྙེན་རྫོགས་བསྒྲུབས་པ་རེད། ཡར་ལུང་ཕེབས་ནས་གསུངས་འོང་དུས། དེ་ག་རང་ཁོ་གཅིག་དགུང་ལོ་25 24 25་ག་རུང་ཅིག་རེད་བ། ད་འོ་དེ་ལས་དེ་ག་རང་གཏན་འབེབས་བྱས་ཤེ་ན་འགྲིག་བསྡད་པའི་བཟོ་འདྲ་བོ་ཅིག་ཚོར་སྣང་བྱུང་། ཨོ་དེ་བྱེད་དུས་ད་ད་ཆ་འདྲ་བོ་ང་ཡི་བསམ་བློ་ཡིན་ན་ཕལ་ཆེར་ད་ནམ་རྒྱུན་ཡོངས་གྲགས་ཀྱི་དེ་ཏག་ཏག་རེད་དེ་མེད་འགྲོ་དྲན་དྲན་འདྲ་བོ་ཅིག་ཏན་ཏན་འདུག་མཁས་གྲུབ་རྗེ་གི་གསུང་དེ་ནི་རྒན་ཁྱེད་རང་རྣམ་པ་གཅིག་ཀློག་དེ་རེད་བ། ད་ངས་ད་ལོ་དེ་ཚོ་ཡ་ལུགས་ལྡོག་དེ་བརྩིས་ནས་ཡ་གཅིག་དེ་ཡ་འདྲ་བོ་དེ་ཚོ་ཅག་བྱེད་རྒྱུ་རེད་མ་སོང་། ཨོ་ཡ་ཡ་ཡ་ཨོ་དེ་འདྲ་ཡིན།